སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་གཙོས་པའི་ཨ་ནི་སྐུ་མགྲོན་ཡོངས་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་ཕེབས་པ་དེ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ད་མང་པོ་ཞུ་ཡ་གལ་མེད། ད་དེབ་དེ་གི་ད་སྙན་ཐོ་དེ་གི་འབྲི་དགོས་ཡ་གི་ད་རྨང་གཞིའི་བསམ་བློ་འདྲ་བོ་ཅིག་ག་འདྲས་རེད་ཞིག་རེད། འདི་མདོར་བསྡུས་འདྲ་བོ་ཞིག་ཞུས་ན་བསམ་སོང་ར། དེ་སྤྱི་བཏང་དེ་སྙན་ཐོ་དེ་བོད་དམག་ཁུལ་ཁང་དང་འབྲེལ་བ་ཡོད་པའི་གི་བརྗོད་གཞི་དེ་ད་ང་རང་གི་འབུམ་རམས་པའི་གི་ཨ་ནི་དཔྱད་རྩོམ་གི་དཀར་ཆག་དང་དཀར་ཆག་ཅིག་དང་ཡ་ད་ཅིག་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་རེད། སྔོན་མ་ནས་དེ་འདྲའི་ད་སོ་སོ་ཡིན་པ་ཡིན་ན་ད་ཅིག་དམག་དོན་འཐབ་ཇུས་དང་ཨ་ནི་འཐབ་ཇུས་རིག་པའི་སྒང་ལ་ཡ་ཨ་ནི་ཕྲ་ལ་ཕྲན་བུའི་གི་ཨ་ནི་ཅིག་སློབ་སྦྱོང་འདྲ་བོ་ཅིག་བྱས་ཡོད་དུས་ཙམ་པ་ལ་ཡ་ཨ་ནི་བསམ་བློ་འདི་སྔོན་མ་ནས་ཡོད་བསྡད་པ་འདྲ་བོ་ཅིག་རེད་ཤག་ཡིན་པ་ཡིན་ནའི་ད་ཅིག་བོད་དམག་ཁུལ་ཁང་གི་སྐོར་ལ་ཡ་རྒྱུ་ཆ་དང་ཨ་ནི་ཅིག་གནས་ཚུལ་གནད་དོན་མང་པོ་ཞིག་ཨ་ནི་རག་མ་རག་གི་ཐོག་ནས་ཨ་ནི་འདུག་ཅིག་ནི་བསམ་བློ་འདི་ཁོ་བསམ་བློ་རང་བྱས་ནས་འདུག་ཅིག་ནི་ལྷག་བསྡད་པ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་སོང་། དེ་ནས་ཨ་ནི་ཅིག་སྲིད་བྱུས་ཉམས་ཞིབ་ཁང་ལ་སླེབས་པའི་རྗེས་ལ་ཡ་2023ལ་ད་ལྟ་ཚར་གཅིག་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་འཁྲིས་ལ་ཡ་རྒྱ་གར་གྱི་དམག་དོན་འབྲེལ་ཡོད་མི་སྣ་ཁ་ཤས་ཅིག་འདུག་བཞིན་བཅར་འདྲི་ཞུ་བར་སླེབས་སོང་ར། དེ་སྐབས་སུ་ཨ་ནི་བོད་དམག་ཁུལ་ཁང་དང་འབྲེལ་བ་ཡོད་པའི་གི་དམག་དོན་གྱི་ཨ་ནི་གནད་དོན་མང་པོ་ཅིག་ཨ་ནི་གླེང་སློང་གནང་སོང་ར། ཨ་ནི་དེ་དུས་ཙམ་པ་བོད་དམག་ཁུལ་ཁང་གི་དམག་དོན་དང་འབྲེལ་བ་ཡོད་པའི་ཐོག་ནས་བཅར་འདྲི་དེ་ཞུས་སོང་། ཨ་ནི་དེ་ཞུ་དུས་ཙམ་པ་ཨ་ནི་སྐབས་དེ་དུས་ཙམ་པ་ང་རང་འདི་སྐོར་སྐད་སྒྱུར་གྱི་བྱེད་ཡག་གི་གོ་སྐབས་རག་སོང་། དེ་བྱེད་དུས་ཨ་ནི་བོད་དམག་དོན་དམག་ཁུལ་ཁང་དང་འབྲེལ་བ་ཡོད་པའི་གི་ད་ལྟ་གནད་དོན་ཁ་ཤས་ཤིག་ཞུ་ཡ་རག་སོང་ར། དེའི་རྗེས་ལ་ཡ་ཨ་ནི་ཅིག་འདི་ཚོགས་འདུ་ཚར་བའི་རྗེས་ལ་ཡ་ཨ་ནི་སྐུ་ངོ་གིས་ད་བོད་དམག་ཁུལ་ཁང་སྒང་ལ་ཡ་ཨ་ནི་ཅིག་སྙན་ཐོ་ལབ་ནས་མི་འདུག་ཉམས་ཞིབ་ཅིག་གཏིང་ཟབ་ཟབ་བྱས་པ་ཡིན་པ་ཡིན་ན་མ་འོངས་པ་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བྱས་དེ་འདྲས་ཤིག་བཀའ་གནང་སོང་། དེ་འདྲའི་རོགས་ཅིག་བྱས་ནས་ཨ་ནི་ལས་གཞི་འདི་ད་2023་24ཟེར་ནས་འདུག་སེ་འགོ་བཙུགས་རེད་ར། འདི་ནས་ཨ་ནི་ཅིག་སྟབས་ཡག་ག་དེ་ལ་ཡ་ཨ་ནི་2025ལ་ཡ་ད་ལྟ་དེ་བློ་བཟང་བཀྲ་ཤིས་དེ་སྲིད་བྱུས་ཉམས་ཞིབ་ཁང་ལ་ཡ་ཉམས་གསོའི་ཉམས་ཞིབ་འདུག་སེ་གནང་ག་ཕེབས་རེད། ཨ་ནི་ཁོ་རང་འདུག་བྱས་ནས་ང་གཉིས་ལས་ཀ་ཉམས་ཞིབ་ཀྱི་ལས་ཀ་འདུག་སེ་མཉམ་དུ་བྱས། ཨ་ནི་སྙན་ཐོ་གཅིག་སྔོན་ནས་བཏོན་ཚར་ར། འདི་བྱེད་དུས་ཙམ་པ་ཨ་ནི་ཁོ་རང་ལ་ཡ་ང་སྐུ་ངོ་ཟླ་བ་ཚེ་རིང་གིས་སྔོན་མ་དེ་འདྲའི་འདྲ་ཅིག་གསུང་གི་འདུག་ཨ་ནི་ད་ལྟ་ཅིག་དཔྱད་གཞིའི་ཡིག་ཆ་ག་ལ་གང་འཚམ་ཅིག་འདུག་སེ་ཡོད། ཨ་ནི་ཁྱེད་རང་ད་ལྟ་འདིའི་སྒང་ལ་ཡ་ཁོ་རང་འདིའི་ཐོག་ལ་ཡ་རྦད་དེ་ཁོ་རང་ཧང་སང་ཡག་གི་ད་ཧུར་བརྩོན་དང་ཅིག་སྦྱང་ཡག་གི་འདོད་པ་ཤུགས་ཆེན་པོ་བྱས། ད་ག་ནང་བཞིན་གྱི་དཀའ་ལས་ཤུགས་བསྐྱོན་གནང་མཁན་ཅིག་རེད། ད་དེ་བྱེད་དུས་ཙམ་པ་ཨ་ནི་ངས་གོ་སྐབས་འདི་ཟིན་ནས་ཨ་ནི་ཅིག་བོད་དམག་ཁུལ་ཁང་གི་ཐོག་ལ་ཡ་ད་སྙན་ཐོ་དེ་འདྲ་ཅིག་བྲིས་ཐུབ་པ་ཡིན་པ་ཡིན་ན་ཕལ་ཆེར་འདི་ཨ་ནི་ཅིག་བྱེད་འདྲ་ཅིག་ཐུབ་ཀྱི་རེད་བསམ་སོང་ར། ཨ་ནི་དེ་འདྲ་འདྲ་བྱས། ཨ་ནི་དེ་ནས་ཨ་ནི་དུས་བསྟན་པ་ལགས་འདུག་སེ་ནས་ཡར་ཞུས་ནས་ཨ་ནི་འདི་ང་ཚོ་ཅིག་ཚོགས་ཆུང་ཅིག་བཟོས་གནང་ཟེར། ཨ་ནི་ཕན་ཐོགས་ལགས་ཨ་ནི་འདི་རྒྱ་ཡིག་དང་ཨ་ནི་འདི་རྒྱ་ཡིག་སྒང་ལ་ཡ་བྱང་ཆུབ་པ་ཡིན་དུས་ཙམ་པ་ཡ་ད་བོད་དམག་དོན་ཁང་དང་འབྲེལ་བ་ཡོད་པའི་གི་ཐོག་ནས་རྒྱ་ཡིག་ཡིག་ཆ་མང་པོ་ཞེ་པོ་ཅིག་ལ་ལྟ་གི་ཡོད་དུས་ཙམ་པ་ཨ་ནི་ཕན་ཐོགས་ལགས་འདུག་སེ་ནས་འདི་ནང་ལོགས་ལ་ཡ་འདུག་སེ་ཨ་ནི་ང་ཚོ་ཅིག་གོ་བ་ཏོ་བྱས་ནས་ད་ཕན་ཐོགས་ལགས་རྒྱ་ཡིག་དང་འདི་ཚོ་སྒང་ལ་ཡ་མཁྱེན་རྒྱ་ཆེན་པོ་སོང་ཙང་ང་ཚོ་གསུམ་མཉམ་དུ་ཨ་ནི་རུབ་བྱས་ཨ་ནི་ང་ཚོ་སྙན་ཐོ་འདུག་སེ་བྱས་ན་ག་འདྲས་འདུག་ཞེས་ཞུས་དུས་ཙམ་པ་ཨ་ནི་ཡག་པོ་འདུག་གསུངས་སོང་། ད་དེ་འདྲས་རུབ་ཅིག་བྱས་ནས་ཨ་ནི་གཙོ་བོ་ད་ཅིག་ཁ་ལོག་རེད། དེབ་དེ་ཚོ་འགོ་བཙུགས་སྟངས་ལྟ་བུ་དེ་འདྲས་བཙུགས་ར། ཨ་ནི་བར་ལ་ཡ་ཨ་ནི་ང་ཚོ་ད་ལྟ་དེ་ད་ལྟ་ཕན་ཐོགས་ལགས་དང་ད་ལྟ་བློ་བཟང་བཀྲ་ཤིས་གཉིས་ཀྱིས་ཨ་ནི་ཡིག་ཆ་མང་པོ་ཞེ་པོ་ཅིག་ལ་ཡ་ད་ཨེ་འདྲས་བྱས་ནས་ད་གང་ལྟར་དོན་དམ་པའི་ཐོག་ལ་སྙན་ཞུ་ད་སྙན་ཐོ་དེ་ད་ལྟ་རྣམ་པ་ཚོས་ཀྱིས་ཨ་ནི་སྤྱན་ལམ་ལ་ཡ་ཨ་ནི་ཕུལ་ཐུབ་པ་བྱུང་ཡོད་རེད། ད་དེའི་རྒྱབ་ལྗོངས་ཀྱི་རྨང་གཞི་འདྲ་བོ་ཅིག་ཆགས་བསྡད་ཡོད་ར། འདི་ནི་ཞིབ་ཕྲ་གིས་ཞུ་དགོས་ཡ་ཡོད་མ་རེད། ད་དེ་དང་བསྟུན་པའི་ཐོག་ནས་ད་སྙན་ཐོ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཅིག་འབྲེལ་ཡོད་ཁ་ཤས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཨ་ནི་ཞུ་དགོས་ཡ་ཁ་ཤས་ཤིག་འདུག་ར། འདི་ཡང་མ་ཞུ་རང་ཞུ་རོགས་ཅིག་རེད་ཤག་བསམ་བསམ་ར་ཅིག་འདུག་ར། འདི་འདྲ་ཅིག་ད་དེ་ང་ཚོ་གསུམ་ལ་ད་ཐུགས་རྗེ་ཆེ་ཞུ་དགོས་ཡ་གལ་ཡོད་མ་ར། ཡིན་པ་ཡིན་ནའི་ད་སྲིད་བྱུས་ཉམས་ཞིབ་ཁང་གི་ད་འགན་འཛིན་རིམ་པ་ཚོ་ལ་ཡ་ཐུགས་ཁུར་དེ་འདྲའི་ད་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཅིག་རྒན་བཀྲ་ཤིས་ཚེ་རིང་ལགས་ལ་སོགས་པ་གི་ད་ལྟ་དེ་ཅིག་མཁས་དབང་མང་པོ་ཅིག་ལ་ཡ་ད་ལྟ་ང་ཚོ་གི་ཅིག་ཟུར་ལ་ཡ་དུ་སྐད་ཆ་བྱས་ཡ་དེ་འདྲ་རག་སོང་། ཨ་ནི་ལམ་སྟོན་དང་དེ་འདྲའི་བཀའ་སློབ་མང་པོ་ཅིག་ཕེབས་ནས་ཨ་ནི་རྨང་གཞི་གི་ད་ག་བོད་དམག་ཁུལ་ཁང་གི་ཐོག་ལ་ཡ་དེ་ཉམས་ཞིབ་ཀྱི་རྨང་གཞིའི་ས་བོན་བཏབ་ཐུབ་པ་དེ་ལ་ཡ་ཨ་ནི་ཅིག་འབྲེལ་ཡོད་ཀྱི་ད་ཅིག་མཁས་དབང་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཅིག་བྱས། འདི་ནས་ཅིག་གལ་ཆེ་ཤོས་ཅིག་ལ་ཡ་ད་ལྟ་འདི་སྙན་ཐོ་འདི་བྲིས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ང་ཚོ་གི་ད་ལྟ་བོད་ཡིག་གི་ད་ལྟ་རྩོམ་སྒྲིག་པ་ཨ་ནི་འབུམ་རམས་པ་ཨ་ནི་བཟོད་པ་ལགས་ཀྱིས་ཨ་ནི་ཐོག་མཐའ་བར་གསུམ་ལ་ཡ་ཨ་ནི་ཅིག་ཞུ་དག་རབ་དང་རིམ་པ་ད་ཨ་ནི་འདུག་སེ་བཏང་བསྡད་ཡོད་རེད། བཏང་ད་ག་ནང་བཞིན་བཏང་བ་ནང་བཞིན་གྱི་ཨ་ནི་ཅིག་འདིའི་ཐོག་ལ་འབྲས་བུ་ཤུགས་ཆེན་པོ་ཅིག་ཐོན་ཡོད་རེད་བསམ་གྱི་འདུག་ར། བྱས་ཙང་བཟོད་པ་ལགས་ལ་ཨ་ནི་དུས་དེ་གོ་སྐབས་དེ་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ཅིག་མི་སྣ་མང་པོ་ཅིག་གིས་འདི་ཐོག་ལ་ཕྱག་རོགས་གནང་ཡོད་རེད་ར། ཁོང་ཚོ་ཚང་མ་ལ་ཡ་ཨ་ནི་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། བོད་དམག་ཁུལ་ཁང་གི་ཨ་ནི་ད་ལྟ་བྱུང་བ་བརྗོད་པ་ཞེས་པའི་དེབ་ཞིག་ཡོད་ར། ད་འདི་ནང་ལོགས་ལ་ཁྱོན་བསྡོམས་དཀར་ཆག་གཙོ་བོ་གསུམ་ལ་དབྱེ་ཡོད་ར། དང་པོ་དེ་ནི་བོད་དམག་ཁུལ་ཁང་གི་བྱུང་བ་དང་ཨ་ནི་བོད་དམག་ཁུལ་ཁང་གི་ད་ལྟ་2016བར་གྱི་འཕེལ་རིམ་དང་ཨ་ནི་2016རྗེས་ལ་ཡ་དམག་སྲིད་འགྱུར་བ་ཕྱིན་ནས་ཡ་ཨ་ནི་ད་ལྟའི་གི་གནས་སྟངས་ག་འདྲས་ཆགས་ཡོད་མེད་བཅས་འདི་འདྲ་གི་གཙོ་བོ་ཞིག་ཨ་ནི་ག་རེ་ཟེར་དགོས་རེད་ད། བོད་དམག་ཁུལ་ཁང་གི་བྱུང་རིམ་ཞིག་ཡོད་ར། འདི་ང་ལ་གཙོ་བོ་འགྲོ་ཆེད་དཀར་ཆག་དང་པོ་དེ་ནང་ལ་འདི་འགྲོ་བཤད་ཡོད་ར་ཡ། དེ་ནས་གཉིས་པ་དེ་ནང་ལོགས་ལ་ད་རྒྱ་ནག་གཞུང་གིས་ཡ་བོད་ནང་ལ་ཨ་ནི་ བོད་དམག་ཁུལ་ཁང་ལ་ནས་ཡ་ཨ་ནི་སྒྲིག་འཛུགས་དེ་འཛུགས་དགོས་པའི་རྒྱུ་མཚན་ཞུ་ར། རྒྱུ་མཚན་དེ་ལ་ཡ་ཐོག་མའི་གི་ཨ་ནི་རྒྱུ་མཚན་དེ་དང་ཨ་ནི་ད་ལྟའི་གི་དེ་བར་ལ་འགྱུར་བ་དང་ཨ་ནི་དེ་དགོས་པ་དང་དེ་ཚོ་སྒང་ལ་གཙོ་བོ་དམིགས་ནས་བཤད་ཡོད་ཡ། ཨ་ནི་ད་དཀར་ཆག་འདི་གི་ཨ་ནི་གསུམ་པའི་ནང་ལོགས་ལ་གཙོ་བོ་ག་རེ་བཤད་ཡོད་རེད་ལབ་ན། ཨ་ནི་བོད་ནང་ལོགས་ལ་ཨ་ནི་བོད་དམག་ཁུལ་ཁང་གིས་རང་གི་ཆེད་དུ་ཨ་ནི་དམག་དོན་གྱི་ཡ་འཛུགས་སྐྲུན་ག་རེ་བྱས་ཡོད་པ་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ལམ་ལྟ་བུ་དང་ཨ་ནི་མེ་འཁོར་ལྕགས་ལམ། གནམ་ཐང་། ཨ་ནི་ག་ཟེར་བ་ང་ཚོ་གློག་དང་འབྲེལ་བ་ཡོད་པའི་ཡ་ཨ་ནི་འདི་འདྲའི་འཛུགས་སྐྲུན་མང་པོ་བྱས་ཡོད་ར། ཨ་ནི་འདི་ཚང་མ་ཡ་བོད་དམག་ཁུལ་ཁང་དང་འབྲེལ་བ་ག་འདྲ་ཆགས་ཡོད་མེད་བྱས། ཨ་ནི་ས་མཚམས་ཀྱི་གནས་སྟངས་ལ་བརྟེན་ནས་ཨ་ནི་འདི་ཚོ་ག་འདྲ་འབྲེལ་བ་ཆགས་ཡོད་མེད་འདི་ཚོ་གཙོ་བོ་རེད་བ་བཤད་ཡོད་ཡ། ཨ་ནི་ད་འདི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་མ་ཅིག་ཞིབ་ཚགས་ནས་ཅིག་ལྟ་དགོས་ཅིག་ག་རེ་འདུག་ལབ་ན། ད་ལྟ་གནམ་ཐང་དང་ཨ་ནི་གནམ་མཚོ་མ་ལག་ད་ལྟ་ཨིན་ཇིའི་ནང་ལོགས་ལ་འདི་འདྲ་བྲིས་ཀྱི་འདུག Surface to Air Missile ལབ་བྲིས་ཀྱི་འདུག་འོ་འདི་ཡོད་ར། ཨ་ནི་རྟེན་གཞི་ག་བ་ག་བ་ལ་ཆགས་ཡོད་མེད་བྱས། ཨ་ནི་ཁྱོན་བསྡོམས་འདི་འདྲ་ཞིག་ད་ལྟ་རྒྱ་ནག་གིས་ཟེར་བའི་བོད་རང་སྐྱོང་ལྗོངས་ནང་ལོགས་ལ་འདི་འདྲའི་གི་རྟེན་གཞི་ཁྱོན་བསྡོམས་13་ཆགས་ཀྱི་འདུག་ཡ། ཨ་ནི་གནམ་ཐང་ད་བོད་རང་སྐྱོང་ལྗོངས་དང་ཨ་ནི་མདོ་ཁམས་ནང་ལོགས་རྒྱག་ཟིན་པ་དེ་ཨ་ནི་གནམ་ཐང་ཁྱོན་བསྡོམས་36་འདུག་ཡ། ཨ་ནི་ད་ལྟ་གནམ་ཐང་རྒྱག་འཆར་ཡོད་པ་ཡོད་ར། འཆར་གཞི་ནང་ལོགས་འཆར་གཞི་བཟོས་ཚར་བ་བྱས་ད་ལྟ་རྒྱག་ཡ་གི་འཆར་གཞི་ཡོད་པ་དེ་གནམ་ཐང་ཁྱོན་བསྡོམས་59་ཆགས་ཀྱི་འདུག་ཡ། དེ་ཡ་མང་ཆེ་བ་ཅིག་2040་ནང་ལོགས་ལ་ཚང་མ་རྒྱག་ཟིན་པ་བྱས་ཤོག་ར། འོ་འདི་འདྲ་ཞིག་ཁོང་ཚོ་འཆར་གཞི་ནང་སླེབས་འདུག་ཡ། ཨ་ནི་ད་འདི་མ་བྲིས་པའི་ནང་བརྒྱུད་རིམ་ནང་ལོགས་ལ་ཨ་ནི་དཀའ་ངལ་ཆེ་ཤོས་འགྲོ་རེ་ག་འཕྲད་ཀྱི་འདུག་ལབ་ན། ཨ་ནི་མང་ཆེ་བ་དེ་ང་ཚོ་གི་ད་ལྟ་འཁོར་སྐར་གྱི་པར་རིས་དང་ཨ་ནི་ད་ལྟ་སེ་ཊི་ལའིཊ་ཨི་མེཇ་ཡོད་ར། འདི་ཚོ་དུས་ཐོག་གི་དེ་པར་འདི་ཚོ་མ་རག་པའི་གི་དཀའ་ངལ་ཞིག་འདུག་ཡ། ག་ཅི་ལབ་ན་འདི་ལ་བརྟེན་ནས་ང་ཚོ་གི་ད་གནམ་ཐང་གི་དེ་ལ་ཡ་དེ་ལ་རྒྱག་འདུག་རྒྱག་མི་འདུག་གནམ་ཐང་དེ་གི་འགྱུར་བ་ག་འདྲ་འགྲོ་འདུག་འགྲོ་མི་འདུག་ད་ཚང་མ་འདི་ང་ལ་ལྟ་དགོས་ར། འདི་ཡིན་དུས་དུ་ཨ་ནི་དུས་ཐོག་རང་གི་པར་མི་འདུག་དུས་ཡ་ཨ་ནི་ད་ལྟ་འདི་གི་གནས་བབ་ག་འདྲ་ཆགས་ཡོད་མེད་དང་ཨ་ནི་འདི་ལ་ཡ་ཨ་ནི་ག་རེ་ག་རེ་རྒྱག་ཡོད་མེད་ཤོད་ར། འདི་ཚོ་ལྟ་ཡ་དེ་ཁག་པོ་འདུག་ཡ། ཡིན་ནའང་ད་ལྟ་གང་ཐུབ་ཐུབ་བྱས་ནས་ང་ཚོ་གི་2024་བར་གྱི་ཡ་ད་ལྟ་པར་རིས་ཤོད་ར་འདི་ཚང་མ་ཚར་མཁོ་སྤྲོད་བྱས་བྱས་ཨ་ནི་འདི་ནང་ལོགས་ལ་ཕར་དུས་ཚོད་མང་པོ་བཏང་བྱས་ཡ་ཨ་ནི་ཞིབ་འཇུག་བྱས་བྱས་ཡ་ཨ་ནི་ད་ལྟ་འདི་མང་ཆེ་བ་གནམ་ཐང་གི་ཡ་ཨ་ནི་བརྒྱབ་ཟིན་པ་དང་ཨ་ནི་བརྒྱབ་ཟིན་པ་དང་ད་ལྟ་གནམ་མཚོ་མ་ལག་གི་རྟེན་གཞི་ལ་སོགས་པ་དེ་ཚོ་གི་ཚང་མ་ཡ་ཨ་ནི་པར་རིས་ནང་ལ་མཐོང་རྒྱུ་ཡོད་པ་བྱས་དངོས་སུ་བརྒྱབ་ཟིན་པ་རྐྱང་ཆགས་ཡོད་ཟེར་ཡ་ཡིན། ཨ་ནི་ད་མང་པོ་མ་བཤད་པ་བྱས་ཐུགས་རྗེ་གནང་། འདི་རྗེས་ཉམས་ཞིབ་པ་ལྷུན་གྲུབ་ལགས་ནས་དེབ་འདི་ཡི་རྒྱ་རིགས་རྒྱུ་ཆ་ཁོར་ཡུག་དང་འབྲེལ་བའི་ནི་གཏམ་བཤད་གནང་རོགས་གནང་། འོ་ལགས་སེ། རྣམ་པ་ཚང་མ་སྐུ་ཁམས་བཟང་། ད་བོད་ཀྱི་དམག་ཁུལ་ཁང་གི་བྱུང་བ་བརྗོད་པའི་གི་སྙན་ཐོ་དེ་དེ་སྔོན་ལ་ཚང་རྡོ་ལགས་གསུངས་སོང་། བརྗོད་གཞི་དེ་གལ་ཆེན་པོ་བྱས་ད་ལྟ་བར་དུ་སྟོང་ཆ་ལྷག་བསྡད་ཡོད་དུས་དེ་དུས་སྐབས་སུ་ཁོང་གི་ཟླ་བ་ལགས་ཀྱིས་ནི་དགོངས་པ་བྱས་ཏེ་ང་ཚོ་གསུམ་གྱིས་མཉམ་རུབ་ཐོག་ནས་དེ་མར་ལག་བསྟར་བྱས་ཆགས་བསྡད་པ་རེད་ལ། བརྗོད་གཞི་དེ་ང་ཚོ་གསུམ་ཀ་གི་ནམ་རྒྱུན་སུ་ལས་ཀ་མང་པོ་བྱེད་ཡག་གི་བརྗོད་གཞི་ཆགས་བསྡད་ཡོད་མ་རེད། ང་ཚོ་དགོས་མཁོ་དབང་གིས་ད་མཉམ་ལས་བྱས་པ་ཅིག་བྱས། ལྷག་པར་དུ་ད་ང་རང་འདི་རྒྱ་གར་བ་ད་དེ་ངས་བརྗོད་གཞི་དེ་བྱས་པ་ལ་གང་ཟེར་ན་ད་དཔྱད་གཞི་དང་པོ་དེ་རྒྱ་ཡིག་ལྟ་དགོས་འདུག་དེ་དེ་འདྲ་ཅིག་གལ་ཆེན་པོ་བྱས་བྱས་ཁོ་རང་གཉིས་ཀྱིས་མཉམ་དུ་བྱས་ན་ཟེར་བྱས་དེ་ང་ཚོ་བྱས་པ་རེད་ལ། ལྷག་པར་དུ་དེ་རྒྱ་ཡིག་བྱས་དབྱིན་ཇི་བོད་ཡིག་གསུམ་གྱི་དཔྱད་གཞི་བེད་སྤྱོད་བཏང་ཡོད་རེད་ལ། ད་རྒྱ་ཡིག་དེ་ང་རང་བྱས་དེ་བོད་ཡིག་དང་དབྱིན་ཇི་བྱས་བློ་བཟང་བཀྲ་ཤིས་བྱས་ཡོད། དེ་ནས་ད་དུང་དབྱིན་ཇི་བྱས་དེ་ག་ལ་ཚང་རྡོ་ལགས་ཀྱིས་ཡང་ད་ལྟ་ཉམས་ཞིབ་དང་རྩོམ་ཡིག་འབྲི་སྟངས་སྒྲོམ་གཞི་བྱས། སྒྲོམ་གཞི་བྱས་བྱས་དེ་ང་ཚོ་མཉམ་རུབ་ཀྱིས་དེ་བྲིས། དེ་ག་ལབ་རེད། ལམ་སྟོན་དེ་ཚང་རྡོ་ལགས་ཀྱིས་སྒྲོམ་གཞི་ལམ་སྟོན་བྱས། བློ་བཟང་བཀྲ་ཤིས་ཀྱིས་ཡིག་འབྲུ་རེ་རེ་བྱས་ཇི་མ་ཇི་བཞིན་མར་ཕབ་བྱས་བྱས་དེ་འདྲ་ཆགས་བསྡད་ཡོད་རེད་ལ། ང་ཚོ་མཐའ་མའི་གི་ད་ག་འདྲ་བྲིས་འདུག་མི་འདུག་ཕར་ད་གྲོས་བསྡུར་བྱས་བྱས་བྱས་དེ་མཐའ་མའི་ཐག་གཅོད་བྱས་ཆགས་བསྡད་ཡོད་རེད། ལྷག་པར་དུ་དེའི་ནང་ནས་རྒྱ་ཡིག་གི་དཔྱད་གཞི་དེ་ད་བོད་དམག་ཁུལ་ཁང་ཚུགས་པ་ལ་དང་པོ་ནས་གོ་མིན་ཏང་སྲིད་གཞུང་སྐབས་ཀྱི་དམག་དང་ནི་གུང་ཁྲན་ཏང་གི་ཡང་དེ་གི་དམག་དང་བཅིངས་འགྲོལ་དམག་མང་པོ་ཆགས་བསྡད་དུས་རྒྱ་ནག་ནང་ལ་ཁོ་རང་ཚོས་ཀྱི་དཔྱད་གཞི་དེ་ཚོའི་ནང་ལ་དཔྱད་གཞི་ཕོན་ཆེན་པོ་མང་པོ་བྱས་ཁ་འཐོར། ལྷག་པར་དུ་ཁོ་རང་ཚོས་ད་གུང་ཁྲན་ཏང་གི་དེ་དུས་དམག་བཙུགས་དུས་ཀྱི་རེད། ཁོ་རང་ཚོས་ཀྱི་ཞན་ཆ་དང་མང་པོ་ཡོད་དུས་དེ་ཚོ་ཕར་སྦས་གསང་བྱེད་ཡག་དང་མང་པོ་བྱས་བྱས་དཔྱད་གཞི་དེ་ཚོ་ཁ་འཐོར་བྱས་ཁ་གསལ་མི་འགྱུར་བྱས་དོགས་གཞི་ཡོད་རྒྱུ་མང་པོ་བྱས་བྱས་དེ་ཚོ་ང་ཚོ་དཔྱད་གཞི་མང་པོ་ལྟ་དགོས་ཕར་དེ་ཚུར་དེ་གྲོས་བསྡུར་མང་པོ་བྱེད་ག་དེ་འདྲ་གི་དེ་ནས་ད་དེ་ཅིག་ག་རྒྱ་མི་གི་དཔྱད་གཞི་དང་པོ་ནས་ཁ་གསལ་མི་འདུག་ཨ། དེ་འདྲའི་དཀའ་ངལ་ཅིག་ལྷག་པར་དུ་ད་དེ་ནང་ལ་ད་མཐའ་མའི་དམག་དཔུང་རྟེན་གཞི་གི་ད་བྱང་ཐིག་དང་ལྷོ་ཐིག་འཁོད་པའི་གི་ས་ཚིགས་དེ་ཚོ་དཔེ་གལ་ཆེན་པོ་གསལ་པོ་བཏོན་ཡོད་རེད་ལ། ལྷག་པར་དུ་ད་དམག་གི་གནམ་ཐང་གི་དེ་ཚོ་ད་འཁོར་སྐར་གི་དེ་ཚོ་གི་པར་དེ་ཚོ་ལ་བློ་བཟང་བཀྲ་ཤིས་ལགས་ཀྱིས་དུས་ཚོད་མང་པོ་བཏང་ཡོད་རེད་ལ། ལྷག་པར་དུ་ དེ་ནང་ལ་ད་ཁོ་རང་ཆ་བཞག་པ་ཡིན་ན་ཉམས་ཞིབ་པ་གསར་པ་ཅིག་རེད། ལྷག་པར་དུ་ད་ཐང་ཞབས་དགོན་ནས་རིན་མེད་ཐོག་ནས་པར་འགྲེམས་ཅིག་གནང་དུས་ཅིག་དུས་ཚོད་མང་པོ་བཏང་བྱས་ནས་ང་རང་བྱས་ན་དཔེ་གལ་ཆེན་པོ་དང་ཅིག་གི་ག་ལབ་རེད། ད་ལས་སླ་མ་རེད་བསམ་གྱི་འདུག་ང་རང་ངོས་ནས་ད་ཐུགས་རྗེ་གནང་ཞུ་དགོས་ཡ་གཅིག་པོ་དེ་ང་ཚོའི་གི་ཉམས་ཞིབ་པ་དང་རྩོམ་སྒྲིག་པ་བཟོས་པ་ལ་ད་སྙན་ཐོ་དེ་ཙམ་མ་རེད། དུས་རྒྱུན་ནས་ང་རང་གི་ད་རྩོམ་ཡིག་བ་རིང་ང་དང་ཐུང་ང་ཚང་མ་ལ་ཁོ་རང་གི་ཅིག་ང་ཚོ་ང་རང་ཙམ་མ་རེད། ཚང་མས་གི་ད་རྩོམ་དེ་ཚོ་ལ་ཁོ་རང་གི་ཁོ་རང་ལས་ཀ་མང་པོ་ཡོད་ནས་བཞག་བྱས་དེ་ཞིབ་ཚགས་དང་མང་པོ་བྱས་ནས་ང་དུས་སྔོན་ལས་མང་པོ་རྒྱུན་ནས་ཁོ་རང་གི་ཅིག་ག་ལབ་རེད། དེ་ནང་ཞིབ་ཚགས་དང་ཅིག་ལས་ཀ་མགྱོགས་པོ་བྱས་ཅིག་ལམ་སང་སྟོན་ཐུབ་ཡ་དེ་འདྲ་གི་ཕྱག་ལས་ཡག་པོ་གནང་འདུག་དུས་རྒྱུན་ང་ཚོ་ད་གཤམ་ལ་དུས་དུས་ད་ཐུགས་རྗེ་གནང་ཐུགས་རྗེ་གནང་ལབ་དགོས་ཡ་དེ་ཡང་དེ་སྡིངས་ཆའི་སྒང་ལ་ལབ་དགོས་ཡ་གལ་ཆེན་པོ་ཡིན་ཙང་བཟོད་པ་ལགས་ལ་ཐུགས་རྗེ་གནང་ཞུ་གི་ཡིན་ལ། དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་རེད། ཁ་སང་དེ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ཡ་ཕེབས་བྱས་དེབ་དེ་འདྲའི་ཅིག་སྙན་ཐོ་ཞིག་ཐོན་ཡོད། འདི་དབུ་འབྱེད་བྱས་ཡིན་ཟེར་ལབ་པ་ལ་ཅིག་ཡོང་རོགས་ཅིག་གསུང་གི་འདུག་ང་། ད་དེ་དེའི་བརྗོད་གཞི་ཅིག་ཡོད་རེད་བ། དམག་དོན་དང་འབྲེལ་བའི་དེའི་རྒྱབ་ལྗོངས་ནི་ང་ལ་ག་གེ་ཡོད་མ་རེད། ཨ་ནི་ནམ་རྒྱུན་ནས་དེ་འདྲའི་གི་ཅིག་ཉམས་ཞིབ་ཀྱི་རིགས་ལ་དོ་སྣང་དང་དབྱིངས་དང་དེ་འདྲའི་ཁྱོན་ནས་མེད་མཁན་ཅིག་རེད། ད་དེ་ག་རེ་ཟེར་བ་རེད། ཅིག་བྱ་ཡས་དེ་ཚད་པོ་རུ་ཞིག་འདུག་ད་མི་གཞན་དག་ཅིག་དེ་འདྲ་ཞུས་ན་ཞུས་ཡིན་པ། ད་ཡིན་ནའི་ཅིག་ང་ལ་ཕར་ཞུ་ཡས་ད་གལ་ཡོད་མ་རེད་དེ། སྲིད་བྱུས་ཉམས་ཞིབ་ཁང་གི་སྒྲིག་འཛུགས་འདི་ད་ང་རང་དེ་གངས་ཅན་སྐྱིད་གཤོངས་ཀྱི་དཀྱིལ་འཁོར་ནང་ལ་ལས་ཀ་བྱས་བསྡད་པ་ལ་ཐོག་མ་ཐོག་མ་ད་བདེ་སྲུང་ལས་ཁུངས་ཀྱི་ཁོངས་གཏོགས་ར་བ་ཅིག་ཆགས། འདི་འདྲས་བྱས་ཡ་ཅིག་བྱས་མ་ཡང་དྲིལ་བསྒྲགས་དུ་བ་དང་ཡང་དེ་དྲུང་ཡིག་ཚང་འོག་ལ་བསྡད། དེ་འདྲས་བྱས་བྱས་ད་སྤུ་ཁྱོན་ནས་ཡར་སྐྱེ་མ་ཐུབ་པའི་གི་སྒྲིག་འཛུགས་ར་བ་ཅིག་རེད། བསམ་བློའི་ནང་ལ་ད་དེ་ཅིག་ཡོད་རེད། ད་དེ་བོད་མིའི་སྒྲིག་འཛུགས་རང་གི་ལས་ཁུངས་ཅི་འདྲ་ཅི་བཟུང་བྱས་མ་བསྡད་པ་བྱས། ཨ་ནི་ཅིག་དེ་དགོས་དངུལ་དང་མཐུན་རྐྱེན་དང་འགྲོ་སོང་ཚང་མ་གཞུང་གི་ནར་གཏོང་ཡིན་པ་གང་ཞིག་ལ་ཅིག་པའི་རང་དབང་རང་བྱས་བྱས་ཚན་པ་ཅིག་བྱུང་རོགས་བྱས་ན། ཨ་ནི་ཅིག་སྙན་ཐོ་བཞེངས་པ་དེ་ཚོའི་ཕྱི་ལོགས་མིས་བལྟས་པ་ཡིན་ནའི་ག་རེ་ཟེར་དགོས་རེད། ད་ཁོ་ཁོངས་གཏོགས་འདྲ་པོ་ཅིག་འོག་ལ་གཏོགས་པ་མ་ཡིན་པ་དང་ཅིག་དེ་དབྱེ་ཞིབ་བྱས་པ་ཚོའི་མི་ཚོས་བེད་སྤྱོད་འདྲ་པོ་ཅིག་གནང་པ་ཡིན་ནའི་གནང་བསྡད་ཡོང་གི་རེད་བསམ་པའི་བསམ་བློ་རྨང་གཞི་དེ་སྔ་མ་ནས་ཡོད་རེད་དེ། ཁྱོན་ནས་འགུལ་སྐྱོད་རྒྱབ་ཐུབ་ཡོད་མ་རེད། བཟོ་ཐུབ་ཡོད་མ་རེད། ད་ཕྱིས་སུ་སྲིད་བྱུས་ཉམས་ཞིབ་ཁང་དེ་འདྲས་སུ་ལོགས་ཀ་བཟོས་ན། ལྷག་པར་དུ་ད་དགའ་ཡོད་པ་དེ་ལ་ད་དེ་རྦད་དེ་ཉམས་ཞིབ་པ་དངོས་གནས་མཚན་ལྡན་རིགས་གཅིག་རྐང་འཛིན་མཁས་དབང་འབུམ་རམས་པ་ཚང་མ་ལོ་གཞོན་གཞོན་ཤ་སྟག་རེད་ཤག་དཔེ་མི་སྲིད་ཅིག་དགའ་པོ་བྱུང་། དགའ་སྤྲོ་སྐྱེ་ཡོད་པ་རེད་ཅིག་ང་རང་དེ་འདྲ་ཞིག་དེ་ལས་མཐོང་དུས་ཙམ་པ་རྒན་པ་རུ་མཁས་དབང་བཀྲ་ཤིས་ཚེ་རིང་ལ་དེ་ཐུག་ཚར་ཐུག་རེད་མ་གཏོགས་ཧ་ལམ་དེ་བ་གཅིག་བྱས་ན་ཁྱུག་ཁྱུག་མཇལ་མྱོང་པའི་བཟོ་འདྲ་དེ་འདྲ་བཤད་མ་གཏོགས་ཧ་ལམ་ངའི་མིག་ནང་ལ་རྣམ་པ་ཚང་མ་མང་ཆེ་གསར་པ་རེད་ཤག་ད་ད་ལྟ་མཇལ་དུས་རྒྱབ་ལོགས་དུ་བ་ཁོང་ཚོ་ལས་བྱེད་ཁག་ཅིག་འདུག་ང་། བྱེད་དུས་སྔ་མ་ང་རང་གངས་ཅན་སྐྱིད་གཤོངས་ལ་ཐོག་མ་ལོ་གཞོན་པའི་སྐབས་ལ་འདི་བར་ཡོང་པའི་གི་ཅིག་བག་ཆགས་རབ་ད་ལོ་ནས་བབས་བྱས་ན་ང་ཡི་སྐབས་དེ་དུས་དེ་འདྲའི་རབ་ཅིག་ཡིན་པ་རེད་བསམ་པ་རེད། ད་བར་དུ་ཆ་ཚར་བ་བྱེད་དུས་ཙམ་པ་དེ་འདྲའི་རབ་ཅིག་དྲན་ཉེ་རེ་བྱུང་སོང་། བྱེད་དུས་ད་ད་ལྟ་དེ་སྲིད་བྱུས་ཉམས་ཞིབ་ཁང་གི་ང་གཙུག་ཏུ་དེ་འདྲའི་འབྲེལ་བ་བྱས་དོ་སྣང་ཞེ་པོ་བྱས་ཡོང་གི་མེད་དེ། དེ་སྔ་ནས་སྙན་ཐོ་ཁ་ཤས་ཁ་ཤས་དང་ཡང་རིགས་གཅིག་དེ་བ་ལྟ་ཀློག་དེ་འདྲ་ཡོང་ངའི་གོ་སྐབས་རོགས་དེ་འདྲ་ཡོང་གི་འདུག་བ། ཕྱིས་སུ་དེ་བ་རྣམ་པ་ཚོས་རྩོམ་ཐུང་དང་དཔྱད་གཏམ་བྲིས་པ་དེ་འདྲའི་ཡང་བརྒྱུད་ལམ་གཞན་དག་གི་ནང་ལོགས་ལས་ཐོན་པ་རེ་ཟུང་རེ་ཟུང་ད་གཙོ་བོ་ད་དེ་ཙམ་ལ་ལ་བཏང་གནང་གི་འདུག་དེ་འདྲས་ཀྱི་ཅིག་མཇལ་ཡས་གོ་སྐབས་ཡོང་དུས་ཨ་མགོ་དངོས་གནས་སྤོབས་པ་སྐྱེ་ཡོད་པ་རེད། ང་རང་ཚོའི་མིས་ཉམས་ཞིབ་བྱས་པ་འདི་ སྒྲིག་འཛུགས་དང་ཚན་པ་གཞན་དག་ཅིག་གི་བརྒྱུད་ལམ་དང་སྟེགས་བུ་འདྲ་པོ་ཅིག་སྒང་ལ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་པ་དེ་ཡི་ཚད་ཅིག་ཡོད་རེད་པ། ད་དེ་དངོས་གནས་བསྔགས་བརྗོད་ཡོད་པ་ཞིག་རེད་བསམ་གྱི་ཡོད། ད་ད་རེས་ཀྱི་བརྗོད་གཞི་དེ་བོད་དམག་ཁུལ་ཁང་གི་བྱུང་བ་བརྗོད་པ་རེད་པས། བོད་དམག་ཁུལ་ཁང་གི་བྱུང་བ་བརྗོད་པ། དེའི་སྐོར་ལ་ང་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་དེ་ཁ་སང་དེབ་དེ་གནང་པ་དང་དགོང་དག་དེ་བ་གཡུག་ཙམ་བྱས་མིན་ཏེ། དང་པོ་དེ་བ་ཤོག་གྲངས་ཁ་ཤས་ཤིག་མར་ལྟ་ཡོང་དུས་དངོས་གནས་ཞིབ་ཚགས་པོ་ཞུ་འདུག་ང་རང་གིས་དེ་སྔ་ཁྱོན་ནས་མ་ཤེས་པ་དེ་འདྲའི་མང་པོ་མཐོང་ཡ་འདུག་ད་བོད་དམག་ཁུལ་ཁང་དང་ཅིག་ Tibet Military དེ་ཅིག་དེ་ཅིག་གོ་བསྡད་ཡོད་རེད་དེ། དེའི་གི་སྤྱིའི་སྒྲོམ་གཞི་དང་། དེའི་གི་བཀོད་འདོམས་ཀྱི་བཀའ་བཀོད་ཀྱི་མར་འགྲོ་ལུགས་དང་། རིམ་པ་དང་། ཨ་ནི་ད་ཅིག་སྤྱི་ཡོངས་ཀྱི་རྒྱལ་ཁབ་ཀྱི་དམག་དོན་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་དཔུང་སྡེ་མིང་མ་འདྲ་མ་གཏོགས་ཚན་པ་མང་པོ་ཡོད་པ་དང་། དེ་འདྲའི་གི་བར་དུ་གི་ལས་འགན་དང་དེ་འདྲའི་མང་པོ་ཅིག་འདུག་ཨ་ནི་དུས་ཚོད་མེད་ཙང་ཞིབ་ཚགས་པོ་ཅིག་མར་ལྟ་ཡི་ཐུབ་མ་སོང་ལ། རྒྱབ་ལོགས་དེ་བ་མར་ཅིག་བལྟས་པས་རེའུ་མིག་ཡག་པོ་དེ་འདྲ་འདུག་ད་བདེ་པོ་བཟོས། ཉམས་ཞིབ་ཞེ་དྲག་གནང་བའི་བཟོ་འདྲ་ཞིག་འདུག་ཨ་ནི་དཔྱད་གཞིའི་ཡིག་ཆ་མང་པོ་ལ་གཟིགས་བཞག་ད་ལྟའི་ཉམས་ཞིབ་གནང་མཁན་རྣམ་པ་གསུམ་གྱིས་སྐུ་ལས་ཞེ་དྲག་བསྐྱོན་པའི་བཟོ་འདྲ་ཞིག་འདུག་ད་དེ་དངོས་གནས་ལེགས་སོ་རང་ཞུ་བ་ཡིན། ཉམས་ཞིབ་ཀྱི་ལས་ཀ་ཟེར་དེ་ལས་སླ་པོ་ཅིག་རྩ་ནས་མ་རེད་དེ། མཐོང་རྒྱུ་དེ་ཁག་པོ་ཡོད་རེད་པ། མིས་གོ་བརྡ་དུས། ད་ཅིག་དུ་བ་ལས་ཀ་གཞན་དག་མང་པོ་ཡིན་ན་ངས་ནམ་ནས་བཤད་བསྡད་ཀྱི་ཡོད། ཨ་པོའི་ལས་ཀ་རེ་ཅིག་ཡིན་ན། དེ་རིང་འགོ་བཙུགས་ན་ས་ཕག་གཅིག་གཉིས་བརྩིས་པ་ནས་སང་ཉིན་ཡར་ཡར་ལོངས་འགྲོ་བ་དེ་ང་ཚོ་ཚང་མའི་མིག་ནང་ལ་མཐོང་གི་རེད། མེ་ཏོག་ཅིག་སྐྱེས་ཡོང་གི་ཡོད་པ་ཡིན་ནའི་ཁོ་ཡར་འཕེལ་ཡོང་གི་ཡོད་པ་དང་མར་འགྲིབ་འགྲོ་ཡ་ཚང་མ་ང་ཚོས་ལམ་སང་ལམ་སང་མཐོང་ཡ་དང་ལོངས་སུ་སྤྱོད་ཡ་གི་གནས་སྟངས་ཅིག་ཡོད་རེད་པ། ཉམས་ཞིབ་ཟེར་གྱི་ལས་ཀ་དེའི་ནང་ལོགས་ལ་རིག་པ་ཞིབ་པོ་ཅིག་སྒྲིམ། ཞིབ་པོ་ཅིག་སྨྱུག་བསྲིངས་བྱས། ཨ་ནི་ཕྱག་ལས་གནང་དགོས། གཙུག་ཏུ་པའི་ཐུགས་སྣང་ད་སོ་སོ་རང་ཉིད་ཀྱི་དབྱིངས་ཡོད་པའི་བརྗོད་གཞི་ད་ཨ་ཅང་བརྗོད་མེད། དེ་ལྟར་ད་ཕྱོགས་འདྲ་བའི་ཅིག་བོད་ཀྱི་གནས་ཚུལ་སྤྱིའི་ཐོག་ལ་རེད། དེ་ཚོའི་ཐོག་ལ་ཨ་ནི་ཐུགས་ཁུར་དང་ག་རེ་ཟེར་དགོས་རེད། དོ་སྣང་དང་དེ་ཅིག་ཐོན་པ་དང་གཡུག་གཡུག་ལྟ་ནས་བཞག་ཡ་མིན་པ། ཁོ་དེ་ཞིབ་ཚགས་པོ་བྱས་ལྟ་ཡ། ཨ་ནི་དེའི་ནང་ནས་དགོས་མཁོ་དེ་སོ་སོའི་ལེན་བྱས་ལམ་སང་ཟུར་འདོན་རྒྱབ་ཡ་དང་བརྗེད་ཐོ་རྒྱབ། ད་ག་དུས་ཡིན་ནའི་སྨྱུ་གུ་དང་དེབ་ཁ་མ་བྲལ་བ་དེ་དགོས་ངེས་ཀྱི་ད་དེ་འདྲའི་ཅིག་རེད་པ། ཨ་ནི་ད་དེ་འདྲའི་ཅིག་གི་དཀའ་ལས་རྒྱབ་ཡོང་དུས། ཁོ་ཟླ་བ་གཅིག་གཉིས་ནང་ལ་ཚར་ཡ་མ་རེད། ལོ་ནས་ལོ་བསྟུད་བྱས་དཀའ་ལས་རྒྱབ་ཡས་ཀྱི་ལས་ཀ་ཅིག་ཡིན་དུས། ད་རེས་དེ་འདྲ་སེ་བྱས་དེབ་ཐོག་ལ་མར་སྙན་ཐོ་རང་ཐོན་པ་དེ་ཨ་ནི་ཞེ་པོ་ཅིག་ཡག་པོ་བྱུང་ཤག་བསམ་གྱི་འདུག་ལྷག་པར་དུ་ཡང་ང་ཚོ་བོད་ནང་གི་གནས་ཚུལ་དང་འབྲེལ་བ་ཡོད་པའི་སྙན་ཐོ་མང་པོ་ཐོན་བསྡད་ཀྱི་ཡོད་རེད། ད་སྙན་ཐོ་མང་པོ་ལ་རྒྱུ་ཆ་ཡག་པོ་ཡོད་རེད། ག་ས་ག་ནས་སྒྲུག་ཡས་ཡོད་རེད། ད་དམག་དོན་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ཚོའི་སྐོར་ལ་དཔེ་དཀའ་ལས་ཁག་པོ་རེད། ད་ལྟ་ས་རང་ཉུང་ཉུང་ཡིན་པ་ཅིག་ལ་ངོས་འཛིན་རང་བྱེད་ཀྱི་ཡོད། ད་ལྟ་མ་ཉུང་ཙང་ཞེ་པོ་དེ་འདྲའི་ཡོད་རེད་ཞུ་འདུག་མ་རེད་དེ། ག་རེ་ཟེར་ན་ལས་ཀའི་བབ་ཀྱི་ནང་ལ་དེ་འདྲའི་དང་འབྲེལ་བ་ཡོད་པའི་མི་དེ་ཐུག་ཡས་དང་ཕར་ཚུར་སྐད་ཆ་ཡོང་བ་དེ་ཞེ་དྲག་ཉུང་ཉུང་རེད་འདུག་ད་80 90 2000 དེའི་ནང་ལ་བོད་ནས་ཚུར་ཕེབས་མཁན་མང་པོ་ཞེ་པོ་ཅིག་ར་ང་ཚོ་མཇལ་བ་རེད་དེ། སྤྱི་ཡོངས་ཀྱི་བོད་ནང་གི་སྤྱི་ཚོགས་ཀྱི་འཚོ་བ། མིའི་བསམ་བློའི་གནས་སྟངས། ཆབ་སྲིད་ཀྱི་འཕོ་འགྱུར། ཨ་ནི་ཐོན་སྐྱེད། འདི་བ་ད་ཅིག་ལམ་ཁ་ལ་སོགས་པའི་ཅིག་འཛུགས་སྐྲུན་དང་དེ་འདྲའི་གི་གནས་ཚུལ་འདྲ་པོ་དེ་འདྲའི་ཞར་དུ་ཞོར་ལ་གོ་བསྡད་ཡོད་རེད། ཅིག་རོབ་ཙམ་ཤེས་ཡས་བསྡད་ཡོད་རེད་མ་གཏོགས། དམག་དོན་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ཕ་གིའི་མི་ཐུག་སའི་གི་རྒྱབ་ལྗོངས་ལས་ཞེ་དྲག་དོ་སྣང་མེད་པ། ཁ་ཤས་ཁ་ཤས་ལ་ས་ཁུལ་སོ་སོའི་གནས་སྟངས་ཀྱི་དབང་གིས་ཕྲན་བུ་ཤེས་ཡས་ཡོད་པ་ཡིན་ནའི་ཞིབ་ཚགས་པོ་མེད་པ། དེ་འདྲའི་གི་གནས་སྟངས་ཡིན་དུས་ཙམ་པ་འདི་ད་རེས་སྟོན་ཐུབ་པ་འདི་རྨང་གཞི་ཡག་པོ་ཞེ་པོ་ཅིག་བཏིང་ཐུབ་པ་ཅིག་ཏན་ཏན་འདིའི་སྒང་ལ་ད་དུང་ བསགས་བྱས་གནས་ཚུལ་བསགས་བྱས་ཡར་རྒྱས་བཏང་ཡས་དང་དེའི་སྙན་ཐོ་དེ་ད་དུང་ཡར་ག་རེ་ཟེར་ཆ་ལག་ཚང་བཏང་ཡས་དང་དེ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་བྱེད་དུས་ཙམ་པ་དེ་ཚོའི་ཐོག་ལ་ཅིག་མུ་མཐུད་བྱས། དོ་སྣང་གནང་བྱས་ད་དུང་དེའི་སྒང་ལ་ཁ་གསབ་ར་བོ་དགོས་ཡ་ག་རེ་ཡོད་ན་སྐྱོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་ང་ཚོ་བོད་རང་ད་ཅིག་རྒྱ་མིའི་འོག་ལ་ཤོར་བྱས་བོད་ཀྱི་ས་བབ་ཀྱི་གནས་སྟངས་དེ་དམག་དོན་དང་འཐབ་ཇུས་ཀྱི་ཐོག་ནས་གལ་ཆེན་པོ་ག་ཚོད་ཡིན་མིན་དེ་དེའི་ནང་ལ་ད་ག་རང་ངས་ཤོག་ལྷེ་གཉིས་གསུམ་བསྟན་པའི་ནང་ལ་གཅིག་གཉིས་ཤིག་མཐོང་བྱུང་། དེའི་ནང་ལ་ད་ལྟ་རྒྱ་ནག་གི་འགོ་ཁྲིད་ཀྱིས་བསྡོམས་རྩིས་ཆེན་པོ་བརྒྱབ་པའི་གི་ཅིག་རྒྱལ་ཁབ་ལྷིང་འཇགས་དགོས་ཀྱི་ཡོད་ན་མཐའ་སྲུང་དེ་བརྟན་པོ་དགོས་ཀྱི་རེད། ཀྲུང་གོ་རེད་བྱས་པ་རེད། ཨ་ནི་མཐའ་སྲུང་བརྟན་ལྷིང་དགོས་ན་ཨ་ནི་བོད་དེ་ལྷིང་འཇགས་དགོས་ཀྱི་རེད། དེ་འདྲའི་གི་བསྡོམས་རྩིས་བརྒྱབ་འདུག་བྱེད་དུས་བོད་དེ་ག་ཚོད་ཅིག་གི་གནད་འགག་ཆེན་པོ་ཆགས་ཡོད་མེད་འདི་ད་ག་རང་ཐོག་ནས་ཤེས་ཐུབ་པའི་རེད་བསམ་གྱི་འདུག་དམག་དོན་རང་གི་ཐོག་ནས་བཤད་པ་ཡིན་ན་དེ་ནང་འདི་ལབ་བཞག་བོད་ཀྱི་ས་ཆའི་གི་རང་བྱུང་གི་འདི་ག་རེ་རེད་ཟེར་ན་ཕྱི་ལོགས་ནས་རྒོལ་དཀའ་བ། ནང་ལོགས་ནས་སྲུང་བདེ་བ། དེ་འདྲས་ཀྱི་ཨ་ནི་ས་ཆའི་གནས་བབ་ཅིག་རེད། ད་དེའི་ནང་ལོགས་ལ་ཨ་ནི་ད་ཐོན་སྐྱེད་དང་དེ་ཚོ་ནི་ཕུན་སུམ་ཚོགས་པོ་ཡོད་པ། ད་དེང་དུས་ཀྱི་ཅིག་ང་ཚོ་ཁོར་ཡུག་དང་ཆུ་དང་དེ་ཚོ་སྐོར་ལ་དོ་སྣང་ཡོད་པ་དང་ཚང་མས་ཤེས་བསྡད་ཡ་ཡིན་དུས། དེ་ཚོ་སྐོར་ལ་ངས་ཞུ་མ་དགོས་བྱས་བྱས་གང་ལྟར་དམག་དོན་དང་འབྲེལ་བ་ཡོད་པའི་གི་ལེ་ཚན་མང་པོ་ཞེ་པོ་ཅིག་དེའི་ནང་ལ་ཚུར་ཕྱོགས་བསྡུས་བྱས་བཞག་ད་ལྟ་དེ་ནས་བཀའ་གནང་ན་རེད། དམག་གཅིག་པོ་མིན་པའི་གི་དེའི་ནང་ལ་འཛུགས་སྐྲུན། གཞུང་ལམ་དེ་ཚོ་གང་ནས་ག་འདྲ་ཡོད་རེད། ལྕགས་ལམ་དང་མེ་འཁོར་ལམ་དེ་ཚོ་ག་འདྲ་ག་འདྲ་ཡོད་རེད། ལྷག་པར་དུ་ཡང་གནམ་དམག་གི་རྟེན་གཞི། རྟེན་གཞི་གཞན་དག་གི་མིང་མི་དམངས་བཅིངས་འགྲོལ་དམག་ཟེར་མ་བཏགས་པ་ཡིན་ནའི་ཡང་མིང་གཞན་དག་བཏགས་བྱས་དཔུང་སྡེ་མང་པོ་ཡོད་པ་དེ་ཚོའི་གནད་འགག་དང་དེ་འདྲས་དེའི་ནང་ལ་ཡོད་དུས་ཅིག་ཡག་པོ་ཞེ་པོ་བྱུང་ཤག་བསམ་པ་རེད། བྱུང་སོ་སོའི་ཆ་ལག་ཚང་མ་ཅིག་ཤེས་ཀྱི་ཡོད་མ་རེད་དེ། ད་ག་ཚོད་ཅིག་གིས་ད་མ་སྐུ་ལས་བསྐྱོན་ཤག་བསམ་པ་རེད་དེ། ཚོར་བ་དེ་ཤུགས་ཆེན་པོ་རེ་བྱུང་སོང་། རྣམ་པ་ཚོ་གསུམ་ཆ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། སྲིད་བྱུས་ཉམས་ཞིབ་ཁང་གི་ད་མི་པར་སྐྲུན་གནང་ཐུགས་འགན་བཞེས། འགན་འཛིན་ཟུར་པས་སློབ་སྟོན་གནང་འདུག་པ་དེ། ཁོ་རང་ནི་ད་དེ་འདྲའི་ཐོག་ལ་དེ་སྔ་ནས་རྒྱུས་ཡོད་པ་ཡིན་དུས་དེ་ཡག་པོ་ཞིག་བྱུང་ཤག་བྱས་བྱས་གནས་ཚུལ་གཅིག་དེ་ཞུ་ཡ་ཡིན། གཞན་དག་གི་ང་དམིགས་བསལ་གྱི་དེ་ཞུ་ཡ་མེད། ད་ལྟ་དེ་ནས་གསལ་བཤད་གནང་པའི་ནང་ལ་བོད་ནང་ལ་དཔེ་ཆ་བཞག་ན་གནམ་ཐང་སྐོར་དེ་གསུངས་སོང་ང་། ང་རང་དྲན་པ་བྱས་ན་ད་གནམ་ཐང་དེ་སྔ་ནས་དམག་དོན་དང་འབྲེལ་བ་ཡོད་པའི་གནམ་ཐང་ཉུང་ཉུང་ཅིག་སྔ་མ་ནས་ཡོད་རེད། ད་ཁ་ཤས་ནི་60་རེ་གྲངས་ནང་ལ་འཛུགས་སྐྲུན་བྱས་པ་ཡོད་རེད། ཕྱིས་སུ་ད་སྤྱི་དམངས་ཀྱིས་བེད་སྤྱོད་བྱེད་ཀྱི་དེ་ཆ་ཡོད་རེད་པ། ད་དེ་ཆ་དམག་དོན་དང་སི་ཝིལ་གཉིས་ཆ་གིས་ད་བེད་སྤྱོད་བྱེད་ཀྱི་གནས་སྟངས་ཡོད་རེད། ང་རང་གི་དྲན་པའི་ནང་ལ་ཅིག་དེ་ཁ་སང་མ་ལྟ་དུས་ལྷང་ཙམ་དྲན་པ་རབ་ཅིག་ལ་2008་ཀྱི་ང་ཚོ་བོད་ནང་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད་པ། དེ་བྱུང་བའི་སྐབས་ལ་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ངས་ད་ག་སེ་ཁོ་དྲན་སྐུལ་རེ་བྱེད་རེད། ལྷ་ས་ཡ་སྤྱི་ཟླ་3་པའི་ཚེས་པ་10་ལ་གནས་ཚུལ་བྱུང་དུས། 10 11 12 13་ཁ་གས་ཅིག་བསྒྲགས་ཡོད་མ་རེད། འཇམ་ཐིང་ངེ་བཞག་པ་རེད། རྒྱ་མིའི་བརྒྱུད་ལམ་ཁག་ནང་ལ་རེད། མ་གཞི་རང་སྐྱོང་ལྗོངས་འགོ་ཁྲིད་མང་པོ་ཅིག་པེ་ཅིང་ལ་ཚོགས་འདུ་ཕྱིན་ནས་བསྡད་མེད་པའི་གནས་ཚུལ་ཡོད་རེད་དེ། ཡིན་ནའི་དེ་ཆ་བརྒྱུད་ལམ་དེ་ཚོ་མྱུར་པོ་ཡིན་དུས་བཀའ་ག་འདྲ་ཞིག་བཏང་སྟངས་ཅིག་ཡོད་རེད་དེ། གློད་བྱས་བཞག་པ་རེད། ཆེད་དུ་མངགས་ནས། དེ་ཚོའི་གནས་སྟངས་ཐོག་ནས་དེ་གཅིག་བྱེད་དུས་དེ་ཆ་སྤྱི་ཚོགས་དྲ་ལམ་དང་ལག་པ་འཁྱེར་གྱི་དེ་ག་རེ་ཟེར་དེ་མོ་བཱིལ་དེ་ཚོའི་བེད་སྤྱོད་ཀྱི་གནས་བབ་འདྲ་དེ་གི་ཁེ་ཕན་དེ་ཚང་མས་ལེན་ཐུབ་པ་བྱུང་རྗེས། བོད་ཀྱི་ས་ཁུལ་སྐབས་དེ་དུས་ང་ཚོ་གྲངས་ཀ་བརྒྱབ་དུས་རྫོང་ཁག་ཕལ་ཆེར་67་རེ་ཅིག་ལ་ཁྱབ་འདུག་ཁྱབ་པ་དེ་ཞེ་པོ་དེ་འདྲ་མ་རེད། བདུན་ཕྲག་གཅིག་ཙམ་ནང་ལ་མྱུར་པོ་ཞེ་པོ་ཅིག་རྦད་དེ་ད་ལྟ་བྱས་རྗེས་ཁྱབ་ ཁྱབ་བྱས་དེ་འདྲས་ཀྱི་གནས་སྟངས་བྱུང་པ་ཡིན་དུས་ཙམ་པ། དེའི་ཐོག་ལ་མར་ཞིབ་ཚགས་པོ་བྱས་བལྟས་ནས་ག་འདྲས་བྱུང་འདུག་ཞིབ་འཇུག་བྱེད་དུས། ད་དེ་ཁྱབ་ས་འདི་ཚང་མ་ལ་བཀག་ཡས་དང་ལྷིང་འཇགས་བཟོ་ཡ་ལ་བཏང་དགོས་དུས། ཁ་ཤས་ལ་ད་ལྟ་རྫོང་ནང་ལ་སྤྱི་བདེ་ཡོད་རེད། པུ་ལིས་ཡོད་རེད། དེ་མ་འདུས་པ་ཡོད་མ་རེད། ཁ་ཤས་ལ་དམག་དཔུང་རང་བཏང་དགོས་ཡ་བྱུང་བར་བརྟེན། ས་གནས་ཁ་ཤས་ལ་དུས་ཚོད་ཆ་རྐྱེན་མེད་པ་བྱས་རྗེས་དཀའ་ངལ་འཕྲད་པ་དེ་འདྲ་བྱུང་འདུག་རྒྱ་ནག་གཞུང་ལ། དེ་འདྲའི་གི་ཐོག་ནས་ད་ཨ་ནི་ཅིག་བོད་ཀྱི་ས་ཁུལ་དེ་སྔ་ཅིག་བརྒྱུད་ལམ་མེད་ས་ཚང་མ་ལ་ལམ་སང་མྱུར་པོ་ཞེ་པོ་ཅིག་ཆུ་ཚོད་24་ནང་ལ་འགྲོ་ཐུབ་ཡ་དང་སླེབས་ཐུབ་ཡ་གི་ད་ཅིག་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་པའི་དེ་འདྲའི་གི་ཐག་གཅོད་རེ་བ་བྱས་རྗེས། གང་ལྟར་ས་ཁུལ་ཁུག་ཀྱོག་ཞེ་པོ་དེ་འདྲའི་ལ་ཧེ་ལི་པེཌ་བཙུགས་ཡ་དེ་རྦད་དེ་ཐད་འཕུར་གནམ་གྲུ་གི་བབས་ཚུགས་བཙུགས་ཡ་དེ་ཚོ་མྱུར་པོ་ཞེ་པོ་ཅིག་འགོ་ཚུགས་པའི་བཟོ་འདྲ་ཞིག་འདུག་ལ། ཨ་ནི་དེ་ཡར་རྒྱས་བཏང་ད་བྱས་བྱས་དེ་ཚོ་ཡི་ད་ཁོང་ཚོ་ལོ་ལྔ་ཚན་གྱི་འཆར་གཞི་མང་པོ་ནང་ལ་ཏན་ཏན་དོན་ཐོག་ཁ་པར་བ་རྣམ་པ་ཚོ་གཟིགས་པ་ཡིན་ན་ཐོན་གྱི་རེད་བསམ་གྱི་འདུག་དེ་འདྲའི་འདྲ་པོ་ཅིག་དོ་སྣང་བྱུང་སོང་། དེ་དུས་དེ་འདྲའི་གནས་ཚུལ་འདྲ་པོ་ཅིག་བྱུང་པ་ཅིག་དྲན་གྱི་འདུག་ཟེར་དུས་ཙམ་པ་ད་ཡང་སྙིང་ངས་དམིགས་བསལ་དེབ་དང་འབྲེལ་བ་ཡོད་པའི་སྐོར་ལ་ཁ་སང་ཡུག་ཅིག་བལྟས་པ་དེ་དེ་འདྲ་ཅིག་མ་གཏོགས་ཆ་ཚང་ནི་ཀློག་ཐུབ་མ་སོང་། དགོངས་སེལ་ཞུ་བ་ཡིན། རྣམ་པ་ཚོ་ད་ལྟའི་ཉམས་ཞིབ་པ་ཚོས་གཟིགས་གནང་ན་དེའི་ནང་ལ་ག་རེ་ཞུ་དགོས་རེད། གསལ་ཁ་མེད་པ་ཡང་ཁ་གསབ་དགོས་ཡས་དེའི་གནས་ཚུལ་དེའི་སྒང་ལ་ག་འདྲ་ཡིན་ན་བསམ་པའི་དགོངས་ཚུལ་དང་དྲི་བ་ཡོད་ན་མང་ཙམ་གནང་ཐུབ་པ་ཡིན་ན་ཉམས་ཞིབ་གནང་མཁན་ཚོ་ལ་ཐུགས་ཕན་གསོས་ཀྱི་རེད་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ང་རང་གིས་དོ་སྣང་བྱུང་པ་གཅིག་དེ། ད་ཕྱིའི་སྒྲོམ་དང་དེ་ཚོ་ཚང་མ་ཡོད་པ་གང་ཞིག་ལ་མཐོང་བསྡད་རེད། གོ་གྲུབ་བསྡད་རེད་དེ། ད་མི་དམངས་བཅིངས་འགྲོལ་དམག་ཟེར་གྱི་དམག་མི་དེ་ཚོ་གི་བསམ་བློའི་རྨང་གཞི་ཞིག་ཡོད་རེད་པ། དེའི་སྒང་ལ་ང་ཚོས་ངེས་པར་དུ་དོ་སྣང་བཞག་བྱས་ལྟ་དགོས་ཡ་གི་གནས་ཚུལ་ཅིག་མེད་འགྲོ་བསམ། གཅིག་བྱས་ན་འདི་པ་ཡོད་ཀྱི་རེད་དེ། ད་ངས་དུས་ཚོད་ཐུང་ཐུང་ནང་ལ་མ་མཐོང་པ་ཡིན་གྱི་རེད་བསམ་གྱི་འདུག་ཐོག་མ་ཐོག་མ་ད་བཅིངས་འགྲོལ་དམག་ག་འདྲ་སེ་ཡར་ལངས་ཡོང་པ་རེད་དེ་ཚོ་གོ་འདུག་མཐའ་མ་གཅིག་49་དུ་བ་གསལ་བསྒྲགས་བྱས། 50་ནས་བོད་ལ་ཡོང་བའི་འགོ་ཚུགས་པའི་སྒང་ལ་བཅིངས་འགྲོལ་དམག་མི་ཁ་ཤས་ཀྱིས་ད་ཅི་དུས་དེ་ཅིག་དམག་སྡེ་18་ཀྱི་སྙན་གྲགས་འདྲ་པོ་ཏོག་ཙམ་ཡོད་པ་ཡིན་ན་ཡང་། མི་དེ་ཚོ་གི་ནང་ལོགས་ལ་ཨ་ནི་ནད་མཚོན་བཏབ་མཁན། འགྲོ་འདོད་མེད་པ། ཨ་ནི་ཆོས་ཐོག་འགྲོ་མཁན་དེ་འདྲས་ཀྱི་རིམ་པ་དེ་འདྲ་མང་པོ་ད་བྱུང་བསྡད་འདུག་དེ་ཡོང་གི་རེད་པ། སྐབས་གཅིག་ལ་ད་ཅིག་ག་རེ་ཟེར་དགོས་རེད། གུང་ཁྲན་རིང་ལུགས་ཀྱི་ལྟ་བའི་ཕྱོགས་ལ་ག་རེ་ཡིད་འཕྲོག་པ་ཟེར་ནས་མི་འདུག་དབྱིངས་ལས་བྱས་ཡང་ཁོ་རང་གི་ནུས་པ་དང་སེམས་ཤུགས་སྒྲིལ་བྱས་བྱས་རྗེས་སྟོན་ཡ་དང་བག་ཆགས་བཞག་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་བྱེད་དུས་ང་ཚོ་ཐོག་མར་བོད་ལ་བཅིངས་འགྲོལ་དམག་མི་ཡོང་པའི་སྐབས་ལ་མི་མང་གི་ཞབས་འདེགས་ཞུ་མཁན་ཡིན། ཁབ་རྐུན་པ་ཡལ་འདབ་ནས་ཨ་ནི་ཁེལ་གྱི་མ་རེད་ཟེར་བྱས་བྱས་ད་དེ་འདྲའི་ལབ་པ་རེད་ལ། དེ་འདྲའི་ཅིག་ལྟ་ཚུལ་རབ་ཅིག་ཡོད་རེད་པ། ད་དེ་འདྲའི་རང་ད་ཕྱིས་སུ་རེད་མི་འདུག་པ། ད་ཁོང་ཚོ་ཚང་མ་མི་མང་སྒང་ལ་བསྡད་ནས་བཤུ་གཞོག་བཏང་མཁན། ད་ལྐོག་ཟ་རུལ་སུངས་ག་གི་ཚོད་ཡོད་རེད། དམག་མི་ནང་ལ། དམག་མི་ནང་ལ་ལྐོག་ཟ་རུལ་སུངས་ཡོད་པ་འདི་ས་གནས་ས་ཐོག་གི་དམའ་རིམ་ནང་ལ་ཡོད་པ་ང་ཚོས་རེ་རེ་བྱས་དཔེ་མཚོན་སྟོན་ཐུབ་ཀྱི་མེད་ན། ཀྲུང་དབྱང་རང་གི་རྒྱལ་ཁབ་ཀྱི་དམག་དཔོན་ཆེ་རིགས་ཁྲིད་ཟེར་དེ་ད་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་ག་གི་ཚོད་ཅིག་གནས་དབྱུང་བཏང་བ་རེད། མེད་པ་བཟོས་རེད། ད་ག་རང་ཐོག་ནས་གསལ་པོ་ཞེ་པོ་ཅིག་ར་སྤྲོད་རེད་བསམ་གྱི་འདུག་བྱེད་དུས་ཙམ་པ་དམག་དཔུང་འདི་ཡི་ཨིན་ཇི་ནང་མོ་རལ་ལི་ནས་ཟེར་གྱི་འདུག་པ། དེ་སེམས་ཤུགས་ལབ་ཀྱི་ཡོད་ན་ལྷག་བསམ་ལབ་ཀྱི་ཡོད་ན། དེ་ཚོ་ཉམས་ཆག་རབ་ཅིག་ཕྱིན་ཡོད་ན། ད་དུང་ཡང་ཞེ་པོ་ཅིག་འཕེལ་རྒྱས་རབ་ཕྱིན་ཡོད་ན་བསམ་ན། དེ་འདྲའི་ངས་ཉམས་ཆག་ཕྱིན་ཡོད་རེད་བསམ་གྱི་འདུག་སྐབས་དེ་དུས་དམག་ཕོགས་ཆེན་པོ་མ་རེད། མཐུན་རྐྱེན་བཟང་པོ་མ་རེད། ད་ད་ལྟའི་ཆ་ལ་མཐུན་རྐྱེན་ཡག་པོ་རེད། ཕོགས་ཆེན་པོ་རེད། ད་ཡིན་ནའི་དེ་ལ་ཞུགས་དགོས་བྱུང་ན་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་བརྒྱུད་རིམ་དེ་ཚོ་ཞིབ་ཚགས་པོ་ལྟ་དགོས་ཡ་ཡོད་རེད་དེ། གང་ལྟར་ཅིག་གཟུགས་པོའི་གནས་སྟངས་ཐོག་ནས་ཚུད་པ་ཡིན་ན་གླ་ཕོགས་ཧྲ་ཏག་ཏག་ཡོང་བྱས་ཅིག་འཚོ་བའི་ཐོག་ལ་ད་ཡག་ཐག་ཆོད་ཁུངས་སྐྱེལ་ས་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་པའི་ཆ་ནས་ བསམ་བློའི་གི་ལྷག་བསམ་དང་ངར་ཤུགས་འདི་གི་ཞབས་འདེགས་ཞུས་པ་མ་ཡིན་པ། སོ་སོའི་འཚོ་བ་དང་ཡོང་སྒོ་ལ་བརྟེན་ནས་ཞབས་འདེགས་ཞུ་ག་ཡོང་བཟོ་འདྲ་ཅིག་ད་ད་ལྟའི་ཆ་ལ་ངས་མང་མིན་འགྲོ་བསམ། ད་ག་ཚོད་དཔག་ཡིན། ད་ཅིག་དེ་འདྲའི་ཐོག་ལས་ཡང་ད་འདི་མི་དང་མི་ཐུག་གནས་ཚུལ་མང་པོ་དང་འདི་རེད་དེ། ད་ལྟའི་ཆ་ལ་ནི་དེ་འདྲའི་གོ་སྐབས་ཡོད་མ་རེད་པ། ཡིན་ནའི་ཉམས་ཞིབ་པ་རྣམ་པ་ཚོས་དེ་ཡི་ཡང་ཅིག་ཨེང་གལ་འདྲ་པོ་འདི་དགོངས་པ་བཞག་ཐུབ་ན་ཡག་པོ་མེད་འགྲོ་བསམ་བྱུང་། དེ་ང་རའི་བསམ་འཆར་འདྲ་པོ་ཞིག་ཞུ་ཡ་ཡིན། དེ་མིན་པའི་གི་ང་ལ་དམིགས་བསལ་ད་རྣམ་པ་ཚོ་ཚང་མ་དངོས་གནས་རིགས་གཅིག་རྐང་འཛིན་འབུམ་རམས་པ་མང་པོ་འདུག་ལས་ཀའི་ཐོག་ལ་ཉམས་མྱོང་ཡོད་པ། དགུང་ལོ་གཞོན་གཞོན་རེད་ཤག་ད་དགའ་དགོས་ཡ་དེ་ཨ་ནི་ཐུགས་སྣང་གནང་པ་ཡིན་ན་ཏན་ཏན་མ་འོངས་པ་ལ་མཁས་དབང་ཆགས་ཀྱི་རེད། མཁས་དབང་བཀྲ་ཤིས་ཚེ་རིང་ལགས་དེ་འདྲས་བྱས་ནས་མཁས་དབང་ཆགས་པ་རེད་མ་གཏོགས། སྡུག་རུས་རྒྱབ་སྐུ་ལས་བསྐྱོན་བྱས། ང་ཚོ་སྔ་མ་སྤྲིན་མོ་ཟ་རུ་མཉམ་དུ་རེ་ཅིག་ནང་ཚགས་བྱས་ཞུ་བསྡད་ཡོད་པ་དེ་མ་གཏོགས། དངོས་གནས་ཅིག་དེ་མཁས་དབང་ཟེར་བྱས་མིང་དེ་ལས་སླ་པོ་ཅིག་ཐོབ་ཡ་གི་དེ་མ་རེད་པ། བྱས་ཙང་པ་མ་འོངས་པ་ལ་ཨོ། ཁོ་རང་གིས་གནས་ཚུལ་དེའི་སྐོར་ལ་བཀའ་འདྲི་ཞུས་ན་ཆ་ཚང་མཁྱེན་གྱི་རེད་ཟེར་ཡ་ཡོད་པ་ཅིག་རིགས་ཅིག་གནང་ཐུབ་ཡ་ལ་ཤུགས་སྐྱོན་གནང་འབད་བརྩོན་གནང་རོགས་གནང་། སྨྱུག་སེང་བྱས་ཐུགས་སྣང་གནང་རོགས་གནང་། ད་དེ་ལས་ཀ་དེ་ལས་སླ་པོ་ཡོད་མ་རེད། ཅིག་མིག་གིས་ལམ་སང་མཐོང་བྱས་ཨོ་ད་ཞེ་པོ་ཅིག་རེད་ཟེར་དེ་འདྲ་གི་དེ་ཡོད་མ་རེད་དེ། གང་ལྟར་སོ་སོས་ཀྱིས་དོ་སྣང་བྱས་འབད་བརྩོན་བྱས་འདི་ལ་གདོང་ལེན་བྱས་པ་ཡིན་ན་སོ་སོ་སོ་ལས་ལས་ཀའི་གི་ག་རེ་ཟེར་རེད། བག་ཆགས་ཟེར་དགོས་རེད་པས། འདོད་པ་ཚིམ་མེད་ཀྱི་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་བྱས་ཙང་པ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སླར་ཡང་ཞུ་ཡས་དང་། ཨ་ནི་ད་རེས་དེ་སྐད་བཏང་བ་དེ་ཐུགས་རྗེ་ཆེ་ཞུ་དགོས་རེད་པ། ད་ཤེས་ང་བཅར་འདོད་ཞེ་དྲག་མ་བྱུང་སྟེ། ཡིན་ནའི་དཔེ་དགའ་པོ་བྱུང་། རྣམ་པ་ཚོ་ལོ་གཞོན་པ་ཤ་སྟག་རེད་ཤག་བྱས་ད་བྱས་ཚུགས་ཀ་མ་རེད་དེ། རྒན་པ་ཁོང་ཚོ་ཁ་ཤས་ཁ་ཤས་བ་དེ་འདུག་མ་གཏོགས་བྱས་ཏེ་དཔེ་ཡག་པོ་རེད། དེ་ཤག་སྔ་མ་དང་འདྲ་གི་མ་རེད། མཐུན་རྐྱེན་དེ་ཚོ་ཡང་བཟང་པོ་རེད། ཡག་པོ་ཡོད་ཙང་བེད་སྤྱོད་ཡག་པོ་གནང་། ཨ་ནི་སྨྱུག་སེང་བྱས་ཕྱག་ལས་གནང་རོགས་གནང་ཞེས་མཐའ་མ་རུ་འབོད་སྐུལ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ།